ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་ཨ་མདོ་མགོ་ལོག་རྭ་རྒྱ་དགོན་པའི་ཚོགས་ཆེན་འདུ་ཁང་གི་གསེར་ཏོག་དང་། བོད་ཀྱི་རྒྱལ་དར་གཉིས་ཀྱི་བར་དུ་གོང་ས་མཆོག་གི་སྐུ་པར་བཤམས་ཡོད་པའི་གནས་ཚུལ་དང་། དེ་ནས་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་སུད་སི་གི་ནང་ཕེབས་ཡོད་པ་དང་། སུད་སི་ཕྱི་སྲིད་ལྷན་ཁང་གིས་བོད་ནང་གི་ད་ལྟའི་གནས་སྟངས་ཐོག་ལ་སེམས་ཁྲལ་ཆེན་པོ་ཡོད་སྐོར་གསལ་བསྒྲགས་ཤིག་སྤེལ་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཨ་མདོ་མགོ་ལོག་རྭ་རྒྱ་དགོན་པའི་ཚོགས་ཆེན་འདུ་ཁང་གི་གསེར་ཏོག་དང་བོད་ཀྱི་རྒྱལ་དར་གཉིས་ཀྱི་བར་དུ་གོང་ས་མཆོག་གི་སྐུ་པར་བཤམས་ཡོད་འདུག། བོད་ནས་འབྱོར་བའི་གནས་ཚུལ་ལྟར་ན། ཨ་མདོ་ཁུལ་གྱི་ལོ་ཐོ་རྩི་སྟངས་ལྟར་ན། ཟླ་བ་འདིའི་ཚེས་20ཉིན་ནི་ཧོར་ཟླ་10པའི་ཚེས་25སྟེ། དགའ་ལྡན་ལྔ་མཆོད་ཆེན་མོའི་དུས་ཆེན་ལ་འཁེལ་ཡོད་སྟབས། ཉིན་དེའི་ཞོགས་པར་རྭ་རྒྱ་དགོན་པའི་གྲྭ་མང་དང་མཇལ་སྐོར་བ་ཚོས། འདུ་ཁང་གི་གསེར་ཏོག་སྟེང་གི་བོད་ཀྱི་རྒྱལ་དར་དང་གོང་ས་མཆོག་གི་སྐུ་པར་བཅས་གསལ་བོར་མཐོང་ཡོད་ཀྱང་། ཅུང་མ་འགོར་བར་རྭ་རྒྱ་དགོན་པའི་ཉེ་འཁྲིས་སུ་ཡོད་པའི་རྒྱུན་སྒོ་ཤང་གི་ཉེན་རྟོག་པ་དང་དགོན་པའི་དོ་དམ་ལྷན་ཁང་གི་མི་སྣ་ཡོང་སྟེ། བོད་ཀྱི་རྒྱལ་དར་དང་གོང་ས་མཆོག་གི་སྐུ་པར་སོགས་མར་བླངས་ནས་གཞུང་ལས་ཁང་གི་ནང་ཁྱེར་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གིས་དོན་རྐྱེན་དེའི་ཐད་ལ་ཞིབ་འཇུག་བྱེད་བཞིན་ཡོད་པ་རེད་འདུག། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་རྒྱ་ནག་ནང་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་དངོས་ཡོད་གནས་སྟངས་རྟོག་ཞིབ་ཆེད་དུ་བོད་ནང་ལ་ཕེབས་དགོས་པའི་འབོད་སྐུལ་བྱས་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲོམ་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་འཐུས་མི་སྐུ་ཞབས་ཧྥ་རན་ཁི་ཝོལ་ཧྥ་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་གསུམ་གྱི་མཚན་ཐོག་ཏུ། རྒྱ་ནག་ནང་ཡོད་པའི་ཨ་རིའི་གཞུང་ཚབ་པ་སྐུ་ཞབས་གྷ་རི་ལོ་ཁི་གི་མཚན་ཐོག་ལ་ཡི་གེ་ཞིག་ཕུལ་ཡོད་པའི་ནང་། བོད་ནང་གི་དངོས་ཡོད་གནས་སྟངས་ཞིབ་རྩིས་ཆེད་དུ། བོད་ནང་ཕེབས་དགོས་པ་མ་ཟད། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་གྱི་སྲིད་བྱུས་འཛིན་བཞིན་པ་དེའི་ཐོག་ཐུགས་འཚབ་ཡོད་པ་རྒྱ་ནག་གི་དཔོན་རིགས་ཚོ་ལ་གསལ་སྟོན་དགོས་པ་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོར། ཨ་རིའི་ནང་བོད་ལ་རྒྱབ་སྐྱོར་བྱེད་མཁན་གྱི་གྲོགས་པོ་ཡོད་པའི་གནས་ཚུལ་གསལ་བོ་ཤེས་ཐུབ་པ་བྱེད་དགོས་ཞེས་བཀོད་འདུག། ཟླ་བ་འདིའི་ཚེས་21ཉིན་སུད་སི་ཕྱི་སྲིད་ལྷན་ཁང་གིས་བོད་ནང་གི་ད་ལྟའི་གནས་སྟངས་ཐོག་ལ་སེམས་འཚབ་ཆེན་པོ་ཡོད་པའི་གསལ་བསྒྲགས་ཤིག་སྤེལ་འདུག། གསལ་བསྒྲགས་དེའི་ནང་དུ། བོད་ནང་གི་བོད་མི་ཚོ་ཐབས་ཟད་འུ་ཐུག་གིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱས་པའི་གནས་སྟངས་དེ་ནི། ཧ་ཅང་སེམས་འཚབ་བྱེད་དགོས་པའི་གནད་དོན་ཞིག་ཆགས་ཡོད། རྒྱ་ནག་དང་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནི། སུད་སི་དང་རྒྱ་ནག་གཞུང་བར་གྲོས་མོལ་ཡང་ཡང་བྱེད་དགོས་པའི་གནད་དོན་ཞིག་ཡིན་ཞེས་བཀོད་འདུག། ཉིན་དེར་སུད་སི་གི་ནང་གཞུང་དོན་དུ་ཕེབས་ཡོད་པའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་སུད་སི་ཕྱི་སྲིད་ལྷན་ཁང་གི་ལས་བྱེད་མཐོ་གྲས་ཤིག་དང་། དེ་བཞིན་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་ནས་བོད་དོན་སྐོར་ལ་གླེང་མོལ་བྱས་འདུག། ཧྥ་རན་སི་གི་སྲིད་འཛིན་གསར་པའི་ལྕམ་སྐུ་ཌ་ནི་ལ་མེ་ཁྲི་ཧོང་ཚེས་21ཉིན་འདས་གྲོངས་སུ་གྱུར་བར། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཐུགས་གསོའི་ཕྱག་འཕྲིན་ཞིག་ཕུལ་འདུག། ཕྱག་ཡིག་དེའི་ནང་དུ་ལྕམ་ཌ་ནི་ལ་མེ་ཁྲི་ཧོང་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོ་བའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་བཀུར་ཞུ་རྒྱུ་ཡིན། ལྕམ་སྐུ་དམ་པ་ཁོང་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་བཀུར་ཧ་ཅང་ཆེན་པོ་ཞུ་མཁན་ཞིག་ཡིན་པ་མ་ཟད། བོད་མི་ཚོ་ཧ་ཅང་སེམས་ཐག་ཉེ་བའི་མཛའ་གྲོགས་དང་རྒྱབ་སྐྱོར་གནང་མཁན་ཞིག་ཀྱང་ཡིན། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་དམ་པ་ཁོང་གི་རྗེས་ཤུལ་ནང་མི་སྤུན་མཆེད་ཚོ་གདུང་སེམས་མཉམ་སྐྱེད་ཀྱི་སེམས་གསོ་ཞུ་རྒྱུ་མ་ཟད། དམ་པ་ཁོང་ལ་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན་ཞེས་བཀོད་འདུག། ལྕམ་སྐུ་མེ་ཁྲི་ཧོང་སྤྱི་ལོ་1991ལོ་བཞུགས་སྒར་རྡ་རམ་ས་ལ་ཆེད་ཕེབས་གནང་ནས་བོད་དོན་ལ་རྒྱབ་སྐྱོར་གནང་ཡོད་པ་མ་ཟད། ཁོང་གི་སྐུ་ཚེ་ཧྲིལ་བོར་འགྲོ་བ་མིའི་ཐོབ་ཐང་དར་སྤེལ་ཆེད་ལ་ཕྱག་ལས་གནང་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།